ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་གང་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་16་དེ་གཅིག་གཟིགས་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་གནས་སྟངས་འདྲ་བོ་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ན་ད་སྤྱིར་བཏང་དེ་ད་ང་ཚོ་གང་ལྟར་གནས་སྟངས་ཁྱོན་ཡོངས་ནས་ཞེ་དྲག་གང་ལྟར་ཡག་པོ་ཞིག་ཡོད་མ་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་དེ་འདྲ་ཁ་སང་དུ་བ་ནང་ད་གི་ད་ད་རུང་ན་གང་ལྟར་ག་ལ་གང་འཚམ་གང་ལྟར་ཛ་དྲག་པོ་ཞིག་གང་ལ་ཅིག་བསྡད་རེད་ཨོ། ད་ཡིན་ན་གང་ལྟར་ད་ལྟའི་ཆ་ཕེ་ན་ང་ཚོ་ད་གནས་ཚུལ་ཁ་ཤས་ལ་ད་ཡི་ག་སུ་ཡང་ཏིས་གང་ལྟར་གནས་སྟངས་ཁ་ཤས་ཏིས་ཡག་འགྲོ་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་འདི་ག་རེ་རེད་ཟེར་ད་འདི་ད་ང་ཚོ་ད་ཁ་སང་ཐོག་ད་ང་ཚོ་ཨི་ཟི་རལ་གྱི་ནས་དེ་རེད། ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལོགས་ད་དེ་རེད། ང་ཚོ་ཉི་མ་ཉི་མ་ལ་དེ་རེད་རྒྱལ་སྒོ་ཡི་རྒྱུ་ད་ང་ཚོ་བཟའ་བཏུང་གི་རིགས་དེ་གཅིག་རེད། ཨ་ནི་ད་ང་ཚོ་ད་གློག་འདྲ་བོ་ད་ནི་ད་ང་ཚོ་ག་རེ་ཟེར་ད་སྨན་གྱི་རིགས་དེ་ཚོ་གང་ལྟར་ཚང་མ་གང་ལྟར་ཁ་སང་ཐོག་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཀག་སོང་ང་། འོ་ད་དེ་གི་བཀག་ཡ་རིགས་དེ་ཚོ་ཡང་ད་ལྟའི་ཆ་ལ་ཕེ་ན་ད་གང་ལྟར་བཏང་གི་ཡོད། དེ་རེད། གང་ལྟར་ད་གནས་ཚུལ་ཏིས་གང་ལྟར་ད་བཟང་ངན་ཕྱོགས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ག་ད་འདི་གི་བཏང་ས་དེ་ད་ང་ཚོ་འདི་ག་རེ་ཟེར་ད་འདི་ད་གྷ་ཟ་དང་ད་ང་ཚོ་འདི་ཨི་ཇིབ་ཀྱི་དེ་རེད། ད་ང་ཚོ་ས་མཚམས་སུ་ལ་དེ་འདྲ་གི་ད་ང་ཚོ་ལམ་པ་ལའོ་རེམ་དེ་རེད། ང་ཚོ་འགག་སྒོ་གལ་ཆེ་ད་ར་ཧྥ་ལབ་མཁན་དེ་རེད། ག་ད་ད་ཕེ་ཅིག་ད་ལམ་པ་གལ་ཆེ་རུ་བ། འོ་དེ་གྱིས་ནི་ག་ད་ད་ལྟའི་ཆ་ལ་ག་ད་བཏང་ང་ཡིན་པའི་དེ་རེད། ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ག་ད་དེ་བཏང་ང་དེ་གང་ལ་ད་ང་ཚོ་ད་ད་འདི་ག་རེ་ཟེར་ཨི་ཇིབ་དང་ཨ་ནི་ད་ད་ཨི་ཟི་རལ་གཉིས་ཆར་གྱི་དེ་རེད། གང་ལྟར་ཁས་ལེན་ཟེར་བ་ཅིག་གང་ལྟར་ཅིག་བྱུང་ཤག་ཨོ། ད་དེ་ཡང་དེ་ད་སྤྱིར་བཏང་དེ་ད་ཁ་སང་དུ་བ་ད་ཨི་ཇིབ་གི་ནས་དེ་གི་ལམ་པ་དེ་རྦད་དེ་བཀག་ཤག་རོ། ཨ་ནི་དེ་ན་ནི་དང་པོ་དེ་ནས་བཀག་བྱས་རྦད་དེ་ད་ད་གྷ་ཟ་ནང་ལ་དེ་རིང་གི་ད་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་ད་ཅིག་བཏང་གི་ཡོད་མ་རེད། ཨ་ནི་ད་དེ་གི་མཉམ་དེ་ད་ཡང་གྷ་ཟ་གི་ནས་མར་ད་ང་ཚོ་བྲོས་ཡོང་མཁན་གྱི་ད་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་མི་ཡིན་ནའང་རེད། དེ་ད་པེ་ལི་སི་ཐན་གྱི་མི་མང་གི་མ་གཏོགས་གང་ལྟར་ཅིག་བཏང་གི་ཡོད་མ་རེད། འོ་ད་ཡིན་ན་ད་དེའི་ཆ་ལ་ད་དེ་ནི་གང་ལྟར་ད་མི་མང་ཕར་ཚུར་བཏང་གི་ཡིན་ན་མིན་ན་གང་ལྟར་ད་གྷ་ཟ་ནང་ལ་གང་ལྟར་ཉི་མ་ཉི་མ་ལ་རྒྱལ་ཚོ་གང་ལྟར་བཏང་ང་ཡིན་པའི་བཏང་ང་ཡི་ཆེད་དུ་ཨ་ནི་གང་ལྟར་ད་དེའི་ཆ་ལ་ད་དེ་ཨི་ཇིབ་ཀྱི་ནས་དེ་གང་ལྟར་སྒོ་ཕྱེ་ཡིན་པའི་དེ་གང་ལྟར་ཕེ་ད་ཁས་ལེན་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་ཨོ། ཨ་ནི་དེ་གི་རྗེས་ལ་ད་ཚུར་ཕྱོགས་དེ་ལ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་ད་གང་ལྟར་དེ་ནི་ཅ་ལག་དབོར་མཁན་ད་གང་ལྟར་སུ་ཞིག་འགྲོ་གི་ན་དེ་ལ་གང་ལྟར་གཏོར་སྐྱོན་བཟོ་འདྲ་བཏང་ཡ་མིན་པའི་དེ་རེད། གང་ལྟར་ད་ཕེ་ཁས་ལེན་འདྲ་བོ་ཅིག་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་གནས་ཚུལ་བཟང་གི་ཕྱོགས་དེ་ག་རེ་རེད་འདུག་ལབ་ན་ད་དེ་ད་ང་ཚོ་གྷ་ཟ་གི་ནང་ལ་ད་ཉི་མ་ཉི་མ་ལ་དགོས་ཡ་དེ་ཚོ་གང་ལྟར་ཅིག་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གྷ་ཟ་ནང་ལ་རྒྱལ་སྒོ་ཕྱེ་ཆེད་དུ་ད་ང་ཚོ་རྦད་དེ་སྨན་དེ་ཚོ་ཞེ་པོ་ཅིག་གང་ལྟར་དགོས་དེ་འདུག་ད་དེ་ག་རེ་ཟེར་སྨན་ཁང་ཚོ་རྦད་དེ་ད་ང་ཚོ་ལས་ཀ་བྱེད་མ་ཐུབ་དེ་འདྲའི་གང་ལྟར་ད་གང་ལྟར་གནས་ཛ་དྲག་གི་གནས་སྟངས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་སྨན་དང་གང་ལྟར་དེ་ཚོ་གཅིག་སླེབས་ཐུབ་ན་ཁོ་ཡང་ཕེ་ཁོ་དེ་ཚོ་ལ་དཔེ་ཡོད་གང་ལྟར་ད་ཞེ་པོ་ཅིག་གང་ལྟར་ཕན་ཐོགས་ཀྱི་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ད་ག་ལ་གནས་ཚུལ་ཏིག་ཙམ་ཡག་གི་ཕྱོགས་ཆ་ད་ད་དེ་རིང་དུ་གང་ལྟར་ཡོང་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ད་དེ་ཡང་ད་ལྟའི་ཆ་ལ་ཕེ་ཡང་ད་ང་ཚོ་ད་གང་ལྟར་ག་རེ་ཟེར་གྷ་ཟ་ནང་ལ་གང་ལྟར་ཉི་མ་ཉི་མ་ལ་དགོས་ཡ་ཚོ་བཏང་གི་ཡོད་བ། ཡང་དེ་གི་ཤུགས་ལ་ཡང་ཕེ་ཡང་ང་ཚོ་ག་རེ་ཟེར་ད་གྷ་ཟ་ནང་ལ་དེ་རིང་གི་གཏོར་སྐྱོན་བཏང་ཡ་སུ་ཡང་དེ་འདྲ་མཚམས་བཞག་ཡོད་གནས་སྟངས་དེ་གལ་མི་འདུག་རུ་བ། དེ་ལས་ལྡོག་སྟེ་གང་ལྟར་གཏོར་སྐྱོན་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རུ་བ། ད་དཔེར་ན་ཆ་ད་ད་ཡང་ད་ད་དེ་རིང་དུ་ད་ང་ཚོ་གྷ་ཟ་ནང་ལ་ཡོད་རྒྱུ་དེ་རིང་ཡང་ང་ཚོ་ད་ཕལ་ཆེར་ད་ད་ལྷ་ཁང་གི་བཟོ་འདྲ་ཡང་དེ་འདྲའི་ཨི་ཟི་རལ་གྱི་ནས་གཏོར་སྐྱོན་བཟོ་འདྲ་བཏང་ཡོད་དེ་རིང་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རིང་ད་ང་ཚོ་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་དེ་ཏག་ཏག་བཟོ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོང་ཚོ་གི་ད་ལྟེ་གནས་བཟོ་འདྲ་དང་ཡང་མིན་ན་ཁོང་ཚོ་གི་གང་ལྟར་དམག་སྒར་བཟོ་ཡ་དེ་ཚོ་གང་ལྟར་ད་ཏག་ཏག་བཟོ་ཡོད་དེ་རིང་གང་ལྟར་ཕེ་འགྲེལ་བཤད་བཟོ་འདྲ་རྒྱབ་བྱས་གང་ལྟར་ད་ད་ཕེ་ས་ཁུལ་གྷ་ཟ་ནང་གཏོར་སྐྱོན་ཞིག་རེད་བ། འོ་ད་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ད་ལྟ་ང་ཚོ་ད་དེ་ད་གནས་ཚུལ་གལ་ཆེ་བ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ཚེས་7་གྱི་ཉིན་དེ་ལ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་དེ་གི་ངོས་ནས་ད་གང་ལྟར་དེ་རིང་ང་ཚོ་ད་ལོ་50་གི་ནང་ལ་དེ་འདྲ་བྱུང་མྱོང་མེད་རྒྱུ་དེ་རིང་གང་ལྟར་ད་བསམ་ཡུལ་ལས་འདས་པའི་དཀའ་ངལ་ཞིག་ད་ཚུར་ཨི་ཟི་རལ་ལ་གང་ལྟར་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ཕར་ཧ་མ་སི་ལ་གང་ལྟར་ཁས་ལེན་ལ་ཡིན་ནའང་རེད། དེ་འདྲ་དགྲ་ཤ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་སློག་ཡ་ཆེད་དུ་ཨ་ནི་གང་ལྟར་ཁོ་ཚོས་ད་རྦད་དེ་དམག་སྤྱི་གི་བཟོ་འདྲ་ཡང་དེ་གི་ཐབས་ཤེས་དེ་ཞེད་སྣང་ཚ་བོ་ཞིག་བཏིང་བྱས་ཨ་ནི་དེ་འདྲ་ད་གྷ་ཟ་ཟ་ཡ་ཡིན་པའི་བཟོ་འདྲ་ཡིན་ནའང་རེད། གང་ལྟར་གྷ་ཟ་ནང་ལ་གང་ལྟར་ད་རྦད་དེ་བཙན་འཛུལ་ཤུགས་ཆེ་བོ་བྱས་ཡིན་པའི་དེ་གང་ལྟར་ཕའི་གྲ་སྒྲིག་ཅིག་གང་ལྟར་ད་ཁ་སང་དུ་ཅིག་བྱེད་དུ་ཡོད་བ། འོ་ད་དེ་གི་གྲ་སྒྲིག་དེ་ད་ཁ་སང་ད་སྤྱི་བཏང་བྱས་ནས་ད་རྦད་དེ་འདྲ་ཅིག་ད་འགྲོ་གི་ཡ་དེ་ན་ད་རུང་ཡང་ཁོ་ཚོ་ཕའི་ན་ད་བཙན་འཛུལ་བཟོ་འདྲ་དང་གང་ལྟར་ཕའི་ན་ད་དམིགས་བསལ་དེ་རེད་ཅིག་གལ་ཆེ་མ་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཁ་ཤས་ག་རེ་བསམ་གི་ཟེར་ན། ཨ་ལས་ད་ཕལ་ཆེར་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་ལ་བཙན་འཛུལ་བྱེད་ས་མ་རེད། ཡིན་ནའང་ཡང་གང་ལྟར་དེ་ཕལ་ཆེར་མཚམས་བཞག་ས་རེད་བསམ་ཡས་དེ་འདྲ་ཕལ་ཆེར་ད་ཅིག་ཡོང་དེ་ཟེར་བ། འོ་དེ་འདྲ་ཡོང་བ་ན་ད་དེ་ཡང་དེ་འདྲ་འདྲ་བོ་ཅིག་གལ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ད་ང་ཚོ་དེའི་སྲིད་ཀྱི་ཁོ་སྔ་ཕྱི་ཙམ་ཞིག་མ་གཏོགས་ཨ་ནི་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་ཚང་མ་ཟ་གི་ཡིན་ནའང་རེད། ཡང་ན་གང་ལྟར་གྷ་ཟ་ན་གང་ལྟར་ཁོ་ཚོས་རྒྱ་ཆེ་ཆེ་གང་ལྟར་ད་གང་ལྟར་ཅིག་དཀའ་ངལ་སྤྲད་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་10་པ་ཡི་ད་ལྟ་ཚེས་19་གི་ཉིན་དེ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ཕེ་ད་ང་ཚོ་ད་ད་ལྟ་གྷ་ཟ་དང་ད་ལྟ་ཨི་ཟི་རལ་གྱི་ས་མཚམས་སུ་ལ་ད་ཕེ་ང་ཚོ་བཀྲམ་བྱ་རྒྱུ་དེ་རིང་ཨི་ཟི་རལ་གྱི་དམག་མི་དེ་ཚོ་ལ་ཁོ་རང་ཅིག་ད་ཁོ་རང་ཐུག་ག་འགྲོ་ཡོད་བ། འོ་ད་དེ་ཐུག་པའི་དེ་ད་ལ་ནི་ཁོ་རང་གི་སྐད་ཆ་གལ་ཆེ་བོ་ག་རེ་བཤད་འདུག་ལབ་ན། ད་གང་ལྟར། གང་ གང་ལྟར་ད་ང་ཚོ་གིས་ནི་གང་ལྟར་གྷ་ཟ་ད་ལ་རྒྱ་གང་ལྟར་བཙན་འཛུལ་དེ་བྱེད་དགོས་རེད་ཟེར་བ་ནི་དེ་གི་བཙན་འཛུལ་བྱེད་དེ་ཡང་ད་དཔེར་ན་ཁོ་རང་ད་ལྟ་བདེ་སྲུང་བཀའ་བློན་ཁོ་རང་འདྲ་བོ་ཆ་བཞག་ན་གང་ལྟར་ད་དཔེ་དེ་ལོ་45་ཟེར་གང་ལྟར་ད་དམག་བརྒྱབ་ནས་ཡོང་ཟེར་བ་ནི་དེ་དམག་རྒྱག་གས་དང་གང་ལྟར་ད་ཨི་ཟི་རལ་ལ་ཉེ་དེ་གང་ལྟར་ད་དེ་འདྲའི་རྒྱལ་ཁབ་དེ་སྲུང་སྐྱོབ་དང་ཡང་མ་དེ་གང་ལྟར་དཔེ་དེ་ད་ཁ་ལོ་སྐྱབས་པའི་ཆེད་དུ་ཨ་འདྲ་ད་དམག་བརྒྱབ་ནས་ཡོང་ཟེར་བ། འོ་དེ་ཡོང་བ་ནང་ལྟར་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ད་ཨི་ཟི་རལ་དེ་འདྲའི་དཀའ་ངལ་སྤྲད་མཁན་ཞིག་ཡོད་ཡོད་སྐབས་སུ་དེ་ཏག་ཏག་བཟོ་ཡས་བཟོ་དགོས་རེད་རོ། ཨ་ནི་དེ་བཟོ་ཡས་ཙམ་མ་ཟད་ད་དེ་གི་ཆེད་དུ་གང་ལྟར་ང་ཚོ་གྷ་ཟ་ན་གང་ལྟར་ད་དམག་དེ་རྒྱག་དགོས་རེད་དོ། གང་ལྟར་ཕེ་ཁོ་རང་གི་ད་དེ་གང་ལྟར་ད་དེ་གང་ལྟར་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤག་རོ། ཨ་ནི་དེ་ཙམ་མ་ཡིན་པ་དེ་ལས་ཡང་སྐད་ཆ་གསར་ལ་དེ་གསར་ལ་དེ་ག་རེ་ལབ་ཟེར་ན་ད་ཕལ་ཆེར་ང་ཚོ་ཉི་མ་ཁ་ཤས་ཀྱི་རྗེས་ནས་ད་ང་ཚོ་ད་ས་ཆ་འདི་ལ་མ་ཡིན་པ་ང་ཚོ་གྷ་ཟ་གི་ནང་ལ་སླེབས་ཡོད་ད་སླེབས་ཡར་ད་དོ་སླེབས་ཡར་ད་དེ་རིང་ཁ་རང་ཁོང་ད་སྐད་ཆ་བཤད་ཤག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་དེ་ཚོའི་གི་སྔ་ཕྱི་མ་གཏོགས་གང་ལྟར་གྷ་ཟ་ནང་ལ་གང་ལྟར་ད་བཙན་འཛུལ་བྱས་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་སྤྱིར་བཏང་དེ་ད་ང་ཚོ་ད་ལྟ་རང་གི་ཕའི་གྷ་ཟ་གི་གནས་སྟངས་དེ་གཅིག་རེད། ཨ་ནི་གང་ལྟར་ཕའི་ནང་ད་ང་ཚོ་གནས་ཚུལ་དེ་རྙོག་དྲ་ཚ་རུ་གནས་ཚུལ་དེ་ཛ་དྲག་རུ་ཞེ་པོ་འགྲོ་ཡི་སྐབས་སུ་ད་ཏིག་ཨི་ཟི་རལ་གྱི་དེར་ཕྱིར་འཐེན་བྱས་ཟེར་བ་དེ་འདྲ་གི་ད་ཕའི་རེ་བ་ཟེར་བ་ད་སྤྱིར་བཏང་དེ་འདྲ་ཡོང་དགོས་ངེས་འདྲ་བོ་ཅིག་ཡར་དེ་ན་དེ་འདྲ་ཡོང་བ་ད་དེ་ཅིག་ཁག་པོ་ཆགས་ཤག་རོ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་གྷ་ཟ་ནང་ལ་གང་ལྟར་བཙན་འཛུལ་བྱས་བྱས་ད་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་ཡ་དེ་རིགས་ཀྱི་འཆར་གཞི་ཞིག་དང་དེ་ད་དེ་འདྲ་གི་ད་ཕའི་ཁོ་ཚོ་གི་ཐབས་ཇུས་ཤིག་རེད་བ། འོ་དེ་ལ་ད་རུང་ཕྱིར་འཐེན་ཟེར་བ་ད་ཏིལ་འབྲུ་ཙམ་ཞིག་མི་འདུག་བ། དེ་ལས་ལྡོག་སྟེ་ད་རུང་གང་ལྟར་ད་དེའི་སྒང་ལ་ཁོ་ཚོ་ཕའི་གྲ་སྒྲིག་བྱེད་དང་བྱེད་བཞིན་པའི་དེ་རིགས་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་རོ། དེ་ཕྱི་ད་དེ་ཡང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་དེ་ཨི་ཟི་རལ་གྱི་ཡིན་ན་དེ་རིགས་གང་ལྟར་གྷ་ཟ་ཡིན་ན་ལ་དེ་རིགས་གང་ལྟར་ད་བཙན་འཛུལ་ཟེར་བ་ཡིན་ན་ཡང་དེ་རིགས་གང་ལྟར་ཕའི་ཁོ་ཚོ་ཤུགས་ཆེ་བོ་ཞིག་གང་ལྟར་ད་ཅིག་བྱེད་དེ་རིགས་འཆར་གཞི་རེད་བ། འོ་དེ་འཆར་གཞི་དེ་རྩ་བ་ཉིད་ནས་ལས་སླ་བོ་ཞིག་ཡོད་མ་རེད་ལབ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་དེ་ད་ད་ལྟ་གི་དུས་ཚོད་ལ་ད་དེ་རིང་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མ་གང་ལྟར་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་ད་ཁོ་ཚོ་ཏིག་ཁ་ལོ་ད་ཧང་འདྲ་བོ་ཅིག་སངས་དེར་ཧང་ག་རེ་སངས་ད་ས་ཨ་ནི་ད་ད་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ལ་ག་འདྲ་བཙན་འཛུལ་བྱས་ལབ་ད་གྷ་ཟ་བཙན་འཛུལ་བྱས་ནས་གྷ་ཟ་ཚང་མ་ག་འདྲ་ཟ་ཡི་ལབ་ད་དེ་དཔེ་དེ་རྩ་བ་ཉིད་ནས་ད་ལས་སླ་བོ་མེད་རོ། ཨ་ནི་དེ་ལས་ཡང་གལ་ཆེ་ད་ནི་ཁོ་ཚོ་དཔེ་དེ་གྷ་ཟ་ནང་ལ་འཛུལ་རྗེས་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ཏག་ཏག་ག་འདྲ་བཟོས་ལབ་དེ་དཔེ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དེ་ཅིག་བཤད་དེ་རོ། ད་དེ་ཡང་རྡོག་རྡོག་དེ་ག་འདྲ་སེ་ཁག་པོ་ཆེ་རེད་ཟེར་ན་ད་དང་པོ་དེ་ལ་ད་ངས་ད་ཁ་སང་ད་ངས་བརྙན་ཐུང་མང་པོ་ནང་བཤད་པ་ནང་ལྟར་གྱི་ད་གྷ་ཟ་ལབ་མཁན་ཁོ་རང་ས་ཆ་དེ་ཏིག་སེ་དཔེ་དེ་ཞེ་དྲག་སེ་ཁོ་ས་ཆའི་སྒང་ནས་རྒྱ་ཆེ་བོ་ཞེ་དྲག་མི་འདུག་ཨ་ནི་རྒྱ་ཆེ་བོ་མེད་སྒང་དེའི་ནང་ལ་གང་ལྟར་ད་དཔེ་དེ་མི་ཚོགས་སྟུག་པོ་ཞེ་པོ་དང་གང་ལྟར་མི་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བསྡད་འདུག་བ། འོ་དེ་འདྲས་ཀྱི་གནས་སྟངས་ཤིག་སྐབས་སུ་གང་ལྟར་རྡོག་རྡོག་བཤད་ན་ཧ་མ་སི་གི་ངོས་ནས་གང་ལྟར་ད་མི་མང་དཀྱུས་མ་ཁོ་ཚོ་གི་ལག་ཆ་བེད་སྤྱོད་བྱེད་ཡིན་ལབ་ད། ད་རྡོག་རྡོག་ད་ལྟ་དཔེར་ན་ད་ལྟ་གི་དུས་ཚོད་ལ་ད་ཧ་མ་སི་ལབ་མཁན་དེ་གི་ནས་དེ་རེད་ད་ང་ཚོ་ཨི་ཟི་རལ་གི་དེ་རེད་ད་ང་ཚོ་མི་མང་དཀྱུས་མ་ཕལ་ཆེར་200་ཙམ་ཟིན་བྱས་ནས་ཁོ་ཚོ་ཕེ་ད་དེ་ལག་ཆ་རོ་ཟིན་དེ་རོ་གལ་སྲིད་ཨི་ཟི་རལ་གི་ནས་འདྲ་མ་འདྲ་བྱས་པ་ན་ཨ་ནི་ད་གང་ལྟར་དེ་མི་མང་དཀྱུས་མ་དེ་བསད་ཀྱིན་རྡོག་རྡོག་དང་ཁོ་ཚོ་ཞེ་པོ་ཅིག་ལབ་དེ་ཡོད་བ། འོ་དེ་ནང་ལྟར་གི་གང་ལྟར་ད་མཐའ་མ་དེ་ལ་གང་ལྟར་ཧ་མ་སི་ངོས་ནས་གང་ལྟར་མི་མང་བེད་སྤྱོད་བྱེད་ཡས་དེ་ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་ཁོ་ཚོས་གྷ་ཟ་ནང་ལ་ཡོད་རྒྱུ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཨ་ནི་ཁོ་ཚོས་བེད་སྤྱོད་བྱེད་ལབ། ད་དེ་རྡོག་རྡོག་བཤད་ན་ཨི་ཟི་རལ་གྱི་དམག་མི་དེའི་ནང་ལ་འཛུལ་ནས་ད་ཕེ་ཧ་མ་སི་ཟིན་ག་འགྲོ་ཡོད་ན་གང་འདྲ་ཟིན་གྱིན་ལབ། ད་ཁ་སང་དེ་འདྲ་ཧ་མ་སི་ལབ་མཁན་དེ་ལ་ཁོ་ལ་རྟགས་ལོགས་ཀ་གང་ཡང་ཡོད་མ་རེད། ཁོ་ཡང་མི་མང་དཀྱུས་མ་གི་ཆེད་ཡིན་དྲན་བསྡད། ཨ་ནི་ཁོ་ཡང་ཕེ་ནང་ལ་ད་ང་ཚོ་བྱེད་སྟངས་བྱེད་ལུགས་བྱེད་སྟངས་རེད་ལས་ཀ་བྱེད་སྟངས་ཚང་མ་གཅིག་པ་གཅིག་རྐྱང་མི་མང་དཀྱུས་མ་ནང་ད་ཅིག་བྱེད་དེ་རེད་བ། འོ་དེ་འདྲའི་སྐབས་སུ་ད་བཟུང་ཡ་དཔེ་ཁག་པོ་ཆགས་དེ་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ནག་ཐོམ་ཐོམ་འཛུལ་བྱས་འདྲ་མ་འདྲ་བྱས་པ་ན་ཨ་ནི་ད་ཡང་རྒྱལ་སྤྱིའི་ཁྲིམས་དང་འགལ་བའི་དེ་རིང་ང་ཚོ་ད་ཁ་ལོ་ད་ང་ཚོ་པ་དེ་སྐད་ཆ་ཐད་ཀར་བཤད་པ་ན་ཡང་ང་ཚོ་དེ་རིང་ཁ་སང་ང་ཚོ་ད་མི་སེར་ཁྲག་སྦྱོར་ལས་ཀ་དེ་ར་ད་བྱེད་ཡ་དེ་འདྲའི་གི་གང་ལྟར་ད་ཁ་ལོ་ང་ཚོ་ད་ཉེས་ཁྲིམས་དེ་ཨི་ཟི་རལ་ལ་ཕོག་ཡ་ད་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་དེ་ནས་ཡར་འཛུལ་བ་དེ་དཔེ་ཁག་པོ་རེད་ལབ་ཡ་རེད་བ། ཨ་ནི་དེ་ལས་ད་དེ་ལས་གལ་ཆེ་དཔེར་ན་ད་ང་ཚོ་ཧ་མ་སི་ཡིན་ནའང་རེད། ཡང་མ་ནི་ད་ང་ཚོ་ཧ་མ་སི་ལ་དེ་རིང་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ཨི་རན་གྱི་དེ་རིང་དམག་མི་ཚོགས་པ་ཞེ་དྲག་ཚོ་ད་ང་ཚོ་ད་ལྟ་IRGC་ལབ་མཁན་ད་ཨི་རན་རི་ཝོ་ལུ་ཤི་ན་རི་གྷར་དེ་རིང་ཨི་རན་གྱི་ད་ང་ཚོ་དེ་རིང་གསར་བརྗེ་སྲུང་སྐྱོབ་བྱེད་མཁན་དེ་རིང་དམག་མི་ཚོགས་པ་ཡོད་བ། འོ་ཁོང་ཚོ་གི་དེ་གི་མི་མང་དཀྱུས་མ་བེད་སྤྱོད་བྱས་ཏེ་སྔོན་མ་རང་ཁོང་ཚོ་མང་པོ་བྱས་ཚར། ད་དེ་དཔེར་ན་ད་སྔོན་མ་ད་ཁོང་ཚོ་ལེ་བྷ་ནན་ན་ག་རེ་བྱས་སམ། ད་ལེ་བྷ་ནན་ན་ལ་ད་དེར་ད་དང་པོ་ཁོང་ཚོའི་ཁ་ས་ཕེ་ན་ལ་ད། ཕྱི་ལོགས་ལ་ཁོང་ཚོས་ག་རེ་བསྟན་གྱི་རེད་ཟེར། མི་མང་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ཟེར་བ་དང་། ཡང་མིན་ན་མི་མང་ལ་གང་ལྟར་རོགས་པ་ར་བྱེད་མདོག་མདོག་བྱས་ནས་ཁོང་ཚོས་སློབ་གྲྭ་བརྒྱབ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་ང་ཚོ་ད་གང་ལྟར་སངས་རྒྱས་རྒྱ་གར་ལ་གང་ལྟར་མི་མང་དཀྱུས་མ་ཞིག་ཏུ་ལས་ཀ་ཞུ་བྱེད་རོགས། ཨ་ནི་དེ་ལས་ཀ་བྱེད་རིགས་མཉམ་དུ་ཁོང་ཚོས་ཕྱོགས་གཞན་མ་ཞིག་ཁོང་ཚོས་ག་རེ་ཟེར་ད་ཨ་ནི་ཕེ་ན་མཚོན་ཆ་དེ་ཚོ་བས་དེ་བཟོ་ཡས། ཨ་ནི་མཚོན་ཆ་དེ་དབོར་ཡས། ཨ་ནི་དེ་ཚོ་ཚང་མ་ཁོང་ཚོ་བྱེད་དེ་རེད་བ། འོ་དེ་ད་ལྟ་ཁོང་ཚོ་ལེ་བྷ་ནན་ན་བྱེད་པ་ཙམ་མ་ཟད། ཨ་ནི་གཅིག་པ་གཅིག་རྐྱང་ཁོང་ཚོ་གྷ་ཟ་ནང་ལ་བྱེད། ད་མདོག་མདོག་བྱས་ན་ཕེ་ན་སློབ་གྲྭ་རྒྱག་ག་རེད་བ། ད་ཨ་ནི་བས་དེ། རྩེད་མོ་རྩེ་སྟངས་ཁྲོད་རྒྱག་ག་རེད་བ། ད་ནི་ད་སངས་རྒྱས་དང་དེ་འདྲ་མ་ར་རྒྱབ། ཨ་ནི་དེ་རྒྱག་གིན་རྒྱག་གིན་ལ་ནི་ཕེ་ན་ལ་ད་མཚོན་ཆ་ཚོ་ཚང་མ་སྦས་ཡས་དང་ནི་ཁོ་ཚོ་དེ་འདྲས་ཀྱི་གང་ལྟར་བྱེད་དུ་རེད་བ། འོ་དེ་ནང་ལྟར་གྱི་ད་ལྟ་དེ་ཚོ་རྒྱ་རྒྱ་རྒྱ་ཁོང་ཚོ་ད་ག་རང་བྱེད་ལ། ད་མདོག་མདོག་བཤད་ན་གང་ལྟར་ད་དཔེར་ན་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་ང་ཚོ་ཕེ་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ན་ན་དེའི་ནང་ལ་ད་མི་མང་དཀྱུས་མ་ཡིན་ད་ཧ་མ་སི་ཡིན་ཞེ་དྲག་ཧ་གོ་ཡ་མ་ཚང་མ་དཔེ་དེ་ད་ཨི་ཇི་ཀ་ད་ཚང་མ་མིག་སི་བྱས་ཏེ་ཚང་མ་ཕར་ཐིམ་བསྡད་རོགས་ཅིག་ཅིག་ལ་རོ། འོ་དེ་འདྲའི་སྐབས་སུ་ད་ ཁག་པོ་ཞེ་པོ་རེད་ལ། འོ་དེ་འདྲའི་ཁག་པོ་ཡིན་གྱིན་ཡིན་ལ་གང་ལྟར་ཨི་ཟི་རལ་གྱིས་ཅིག་བྱེད་ཀྱིན་ལབ་སྐབས་སུ་ད་དེ་གང་འདྲ་བྱེད་ལབ་ད། ཨ་ནི་དེ་ཡང་དཔེར་ན་དང་པོ་དེ་ལ་ད་ང་ཚོ་ད་ཕི་ཡ་ད་གྷ་ཟ་ཁོ་རང་ནང་ལ་ད་ཧ་མ་སི་ཁོ་རང་ཡིན་ད་ཕལ་ཆེར་དམག་མི་དེ་སི་ད་ང་ད་དཔེ་དེ་ད་འབུམ་ཁ་ཤས་ཤིག་ད་ཕལ་ཆེར་ཡོད་ས་རེད་ད། ལྟ་བ་ན་རོ། འོ་དེ་ད་དེ་ཚོ་མཉམ་དུ་ཅིག་ད་ཅིག་འཛིང་དགོས་རོ། ཨ་ནི་དེ་གི་རྗེས་ནས་ཨ་ནི་ད་དེ་འདྲ་དེ་ག་རེ་ཟེར་ང་ཚོ་ཡང་ད་དེ་མི་མང་དཀྱུས་མ་དང་ཧ་མ་སི་ཅིག་དབྱེ་བ་ག་འདྲ་བྱེད་ལ་རོ། འོ་དེ་འདྲའི་སྐབས་སུ་ད་གང་ལྟར་དཔེ་དེ་ཞེ་པོ་ཞིག་ཁག་པོ་རེད་ལ་རོ། ཡིན་ན་ཁག་པོ་ཡིན་ལ་ད་དེ་ཆ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་གང་ལྟར་འཆར་གཞི་བཏིང་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ག་འདྲ་རོ་ཅིག་འཆར་གཞི་དེ་ག་འདྲ་རོ་ཡ་རེད་ལབ་མཁན་དེ་ག་ན་ད་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་ཡོད་ཤིག་པ། ཨ་ནི་དམག་གི་ཉམས་ཞིབ་བྱེད་མཁན་མང་པོ་ཤོད་ཅིག་ད་དཔེ་དེ་ང་ཚོ་ཁ་ལོ་ཞེ་པོ་ཞིག་སྒུག་དེར་ད་དེ་ག་འདྲ་སེ་ཁོང་ཚོ་བཙན་འཛུལ་བྱེད་ས་རོ་བ། བྱེད་ཀྱི་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་གང་ལྟར་ད་ལྟའི་ཆར་ད་དེ་བཙན་འཛུལ་དེ་ཞེ་པོ་ཞིག་གང་ལྟར་ཁག་པོ་ཞིག་ལ་གང་ལྟར་བརྩི་ཡས་འདྲ་བོ་ཅིག་ཆགས་བསྡད་ཤག་བ། ད་ཡིན་ན་ཁག་པོ་རེད་ལབ་ཀྱིན་ལ་ཡང་མཚམས་མཚམས་ཁྱད་མཚར་བོ་དེར་ཡོང་བ་དེར་ཡར་ཡང་ཨི་ཟི་རལ་ཁོ་རང་གི་དེར་ཐབས་ཇུས་དང་ཡང་དམག་སྤྱི་དེ་ཞེད་སྣང་ཚོ་དེར་བཏིང་རྗེས་ཡང་རྦད་དེ་ཉི་མ་ཁ་ཤས་ཆུ་ཚོད་ཁ་ཤས་ནང་ལ་ཏག་ཏག་བཟོས་དེ་ར་དང་ཡང་ཡོང་མ་སྲིད་པ་ད་གལ་མ་རེད་བ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་ཅིག་ཡོང་བསྡད་ཤག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་གང་ལྟར་ད་ང་ཚོ་རྦད་དེ་ད་གནས་ཚུལ་ཚང་མ་ནས་བསམ་བློ་བཏང་ནས་གང་ལྟར་དེ་ལས་སླ་བོ་ད་གང་ལྟར་མ་རེད་ཅེས། དཔེར་ན་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་ང་ཚོ་ག་རེ་ཟེར་དེ་ད་ཐབས་ཇུས་དང་དམག་ཇུས་ག་རེ་བཏིང་ང་ཡིན་ན་མིན་ན་གང་ལྟར་ད་ཕའི་གྷ་ཟ་ནང་ལ་ཡོད་ཧ་མ་སི་ཇི་མ་དང་100%ཁོང་ཚོ་ལ་རོགས་པ་བྱེད་མཁན་ད་ད་ལྟའི་ཆར་མང་རུ་འགྲོ་ཡོད། ད་དཔེར་ན་དང་པོ་དེ་ལ་ང་ཚོ་ལེ་པ་ནན་ལ་ཡོད་རྒྱུ་དེ་རེད། ཧེ་སི་བྷོ་ལ་ཁྱེར་ནས་ད་གང་ལྟར་ཨི་ཟི་རལ་ལ་གཏོར་སྐྱོན་བཏང་སྟེ་ཉི་མ་ཉི་མ་ལ་མང་རུ་ཅིག་འགྲོ་དུས་འོ་ཨ་ནི་དེ་མཉམ་ད་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་དམག་མི་ཚོགས་པ་དེ་ཚོ་ངས་འདིས་གང་ལྟར་ད་གཏོར་སྐྱོན་ཅིག་བཏང་གི་ཡོད་དེ་རེད། ད་གནས་སྟངས་ཅིག་ཡོང་དུས་འོ་ཨ་ནི་ད་དེ་མཉམ་ད་མདང་དགོང་དེ་བ་ལ་ད་ང་ཚོ་དེ་ད་ཡེ་མེན་ནང་ལ་ཡོད་རྒྱུ་དེ་རེད། ང་ཚོ་ཧུ་ཐི་ལ་ཡང་དེ་རེད་ག་དམག་མི་ཚོགས་པ་ཅིག་ཡང་འདི་ས་ད་ཧ་མ་སི་འདྲ་བོ་དེ་རེད། ཡང་དམག་མི་ཚོགས་པ་ཅིག་ད་དུ་ཨི་རན་གྱི་སྲིད་སྐྱོང་ཆགས་དེ་རེད་བ། འོ་དེ་ཡང་དམག་མི་ཚོགས་པ་དེ་གི་ངོས་ནས་ད་ཡང་ཕན་ནི་ད་མཚོ་དམར་པོ་ཡི་དེ་རེད་བྱང་ཕྱོགས་ནས་བརྒྱུད་བྱས་ཡ་ད་ཨི་ཟི་རལ་ལ་ཡང་ཁོ་ཚོ་གི་དེ་ཚེ་འདིར་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དང་དེ་འདྲ་ཡང་ང་ཚོ་ག་རེ་ཟེར་དེ་ད་དེ་འདྲ་གསུམ་ཙམ་དེ་འདྲ་གཡུག་འདུག་ལ་རོ། ཨ་ནི་དེ་ཚོ་གཡུག་རྒྱུ་ཚང་མ་དེ་ད་ང་ཚོ་ཕེ་ད་མཚོ་དམར་པོ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་མཚོ་དམག་དེ་འདྲ་ད་ང་ཚོ་ད་USS ཀར་ནི་ལབ་མཁན་དེ་གི་ད་ཚང་མ་གཏོར་བའི་བར་ན་རོ། འོ་དེ་མ་གཏོགས་ཁོང་ཚོ་ཕེ་ནང་ལ་ད་གཏོར་གཡུག་འདུག་ལ་དེ་ཐད་ཀར་ཨི་ཟི་རལ་ལ་དེར་བྱེད་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཕྱི་ལ་གང་ལྟར་ད་ཕྱོགས་ཚང་མ་ཡང་གང་ལྟར་གནས་ཚུལ་དེ་ཛ་དྲག་པོ་འགྲོ་དུས་རོ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་ཟི་རལ་གྱི་ནས་གྷ་ཟ་ནང་ལ་ཅིག་བཙན་འཛུལ་རོགས་ཅིག་ཆགས་ན་100%གང་ལྟར་ད། ཞེ་པོ་ཞིག་གང་ལྟར་རྒྱ་ཉེན་ཁ་ཆགས་ཡ་དེ་ད་རེད་ཤག་བ། ད་དེ་ཡང་ད་ང་ཚོ་ད་ཕལ་དེ་དམག་ཙམ་མ་ཡིན་པ་ནི་དེ་མཉམ་ད་གང་ལྟར་འཛམ་གླིང་ས་ཕྱོགས་ཚང་མ་ལ་ད་དེ་གི་གང་ལྟར་རྙོག་དྲ་དེ་ཤུགས་ཆེ་འགྲོ་ཡ། ད་རྡོག་རྡོག་ཤོད་ན་གང་ལྟར་ད་ང་ཚོ་ཁོ་རྒྱལ་ཁབ་ག་བ་ཡིན་ན་ཨི་ཟི་རལ་ལ་དང་ཨི་ཟི་རལ་ལ་ཉེ་དེ་དང་ད་གང་ལྟར་ཇིའུ་ལ་ཉེ་དེ་དང་ཁོ་ཁ་ཤས་དེ་ག་བ་ཡིན་ན་ད་ཡ་རོ། འོ་དེ་འདྲ་སོང་ད་དེ་ཚོ་ནང་འཁྲུག་ཤོར་བའི་ཉེན་ཁ་དེ་འདྲ་ཅིག་སླེབས་དེ་ཡ་ནི་དེ་ན་ལ་གང་ལྟར་ད་ཕེ་ན་ང་ཚོ་དཀའ་ངལ་དེ་ཤུགས་ཆེ་འགྲོ་ཡ་དེ་འདྲ་ཅིག་སླེབས་དུས་རོ། འོ་དེ་འདྲ་སོང་ཙང་ནི་ད་གང་ལྟར་ད་ལྟ་ཨི་ཟི་རལ་ཁྱེར་ནས་གྷ་ཟ་ནང་ལ་བཙན་འཛུལ་བྱས་པ་ཡིན་ན་འདི་ཤུགས་ལ་གང་ལྟར་ད་ཕེ་དེ། རྙོག་དྲ་ཞེ་པོ་ཅིག་གང་ལྟར་ཆགས་ཡ་དེ་རེད། ད་ཅིག་གནས་སྟངས་འདྲ་བོ་ཆགས་བསྡད་ཤག་འོ་ནི་དེ་ནི་དེ་ད་ང་ཚོ་ད་ལྟ་ཨི་ཟི་རལ་ཁོ་རང་ཁྱེར་ན་དེ་འདྲའི་གང་ལྟར་ད་ཚོད་དཔག་ཅིག་བྱེད་དེ་ཡ། ད་དཔེར་ན་ད་ད་ངོ་ད་ལྟ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་གྱི་སྐད་ཆ་ག་རེ་བཤད་འདུག་ལབ་ན་ད་གང་ལྟར་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་རྩ་བ་ཉིད་ལས་སླ་པོ་མེད་པ་ད་གང་ལྟར་དེ་རྦད་དེ་ཞེ་པོ་ཁག་པོ་ཞིག་དང་ནི་རྦད་དེ་ཞེ་པོ་རྒྱུན་རིང་པོ་ཞིག་འགོར་གྱི་རེད་ལབ་ནི་དེ་རེད། ཁོ་རང་གི་དེ་རེད་ཚོད་དཔག་བྱེད་རོ། འོ་དེ་བྱ་བ་ནང་ལྟའི་གང་ལྟར་ད་དེ་ས་ད་དེ་འདྲའི་གང་ལྟར་ད་ཛ་དྲག་པོ་རོགས་ཅིག་ཆགས་བསྡད་ཤག་རོ། འོ། དེ་ཆ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་དེའི་ཆ་ལ་ད་ཨི་ཟི་རལ་ཁྱེར་ནས་ད་འཆར་གཞི་འདྲ་བོ་རེད་ཡང་མ་ན་གང་ལྟར་ཐབས་ཇུས་ཡིན་ན་མ་ན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ད་ང་ཚོ་ད་ལྟ་དེ་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་ཁྱེར་ནས་དེ་རེད་ད་ང་ཚོ་ཕ་ད་ཧ་མ་སི་ལ་དེ་རེད་གི་ད་ང་ཚོ་ཁས་ལེན་ལོག་པ་ཡ་ཟེར་བ་ཡིན་ནའང་རེད་ཡང་ད་ང་ཚོ་ག་རེ་ཟེར་ན་དེ་གྷ་ཟ་གི་ནང་ལ་གང་ལྟར་ཁོང་ཚོ་ཡི་ད་བྱེད་སྟངས་ཅིག་རེད་བ། འོ་དེ་བྱེད་སྟངས་དེ་ཏིག་གང་ལྟར་འགྲིག་གི་མི་འདུག་ལབ་ནི་དེ་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་དེ་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་བྱེད་སྟངས་དེ་ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་ད་ལྟ་འདི་རེད་ཤག་ལ་ང་ཚོ་collective punishment རེད་ཤག་ལ། ད་collective punishment ལབ་དགོས་རྡོག་རྡོག་བཤད་ན་གང་ལྟར་གྷ་ཟ་ནང་ལ་བསྡད་མཁན་གྱི་མི་མང་དཀྱུས་མ་དང་ཧ་མ་སི་གཉིས་ཀ་ལ་དབྱེ་བ་མི་འདུག་ཟེར་བ་ནི་དེ་ལས་ལྡོག་སྟེ་ཚང་མ་ལ་གང་ལྟར་རྦད་དེ་སྙིང་ནད་འདྲ་བོ་སེམས་ཅན་ད་རྦད་དེ་ཕེ་ང་ཚོ་གི་ཁས་ལེན་ལོག་གི་འདུག་ལབ་ནི་རེད་བ། འོ་དེ་འགྲིག་གི་མི་འདུག་ལབ་ནི་དེ་ཚོ་ལ་སྐྱོན་བརྗོད་ཞེ་པོ་བྱེད་ཡ། ད་དེ་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་ཁྱེར་ནས་དེ་འདྲ་ད་ཧ་མ་སི་ལ་ཕ་ད་ཁས་ལེན་ལོག་གི་ཡིན་ན་རེད་ད་ཧ་མ་སི་ཏག་ཏག་བཟོ་ཡ་དེ་ད་གང་ལྟར་ད་འགྲིག་གི་ཡོད་ས་རེད་བ། གང་ལྟར་ཁོ་ཚོ་ཚུར་ཞེད་སྣང་ཚོར་བ། འོ་དེ་འདྲ་དེ་འགྲིག་གི་ཡོད་བ་ལ་གང་ལྟར་ད་ལྟ་ཨི་ཟི་རལ་བྱེད་སྟངས་དེ་འགྲིག་གི་མི་འདུག་དཔེར་ན་ད་ང་ཚོ་ད་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་ད་ང་ཚོ་ཇོར་ཌན་གྱི་རྒྱལ་པོ་དེ་གཅིག་རེད། ད་ཨི་ཇིབ་ཀྱི་སྲིད་འཛིན་ཁོ་ཚོ་ཚང་མ་ད་ག་ནང་ཅིག་གང་ལྟར་ཅིག་ལ་དེ་རེད་བ། འོ་ད་དེ་འདྲ་ཅིག་ལ་གི་ཡོད་བ་ན་ཡང་དེ་ད་ང་ཚོ་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་ཨ་རི་ཁྱེར་ནས་ད་རུང་ཡང་གང་ལྟར་དེ་ཨི་ཟི་རལ་ལ་གང་ལྟར་ད་རྒྱབ་སྐྱོར་དེ་ཤུགས་ཆེ་བོ་ཞེ་བོ་ཞིག་ཡོད་པའི་དེ་རེད། གང་ལྟར་ད་ཕེ་རྣམ་འགྱུར་སོགས་གང་ལྟར་བསྟན་རོགས་ཅིག་ཆགས་དེ་འདུག་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་ད་ལྟ་མདང་དགོང་དུ་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་ད་ལྟ་ཕར་ཨི་ཟི་རལ་ལ་དེ་རིགས་ཀྱི་ད་འཚམས་གཟིགས་སོགས་ཅིག་སླེབས་རོགས། འོ་དེ་འཚམས་གཟིགས་སླེབས་དང་འབྲེལ་བའི་ཐོག་ནས་ཕེ་ད་ལྟ་བྷའི་ཌེན་གྱི་སྐད་ཆ་བཤད་སྟངས་མང་པོ་ལ་ལྟ་ཡི་ཁ་སུ་ཞེ་དྲག་ཧ་གོ་ཡ་མེད་བཟོ་འདྲ་ཆགས་ཤག་ད་གང་ལྟར་ཨ་རི་གི་ལངས་ཕྱོགས་དེ་ག་རེ་རེད་ད་ཡིན་ན་ཡང་མ་ན་ཁ་ལ་ང་ཚོ་ཨ་རི་གི་ཡང་སྙིང་སྲིད་ཇུས་ག་རེ་འདྲ་ཟིན་གྱི་ལབ་ཉིན་ལ་དཔེ་དེ་ཞེ་དྲག་སེ་གསལ་བོ་མེད་པའི་བཟོ་འདྲ་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ཨ་རི་ཁྱེར་ནས་ད་དཔེ་དེ་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་དེ་ཞེ་བོ་ཡོད་པའི་དེ་གང་ལྟར་ད་ རྣམ་འགྱུར་དེ་གང་ལྟར་བསྟན་གྱི་འདུག་བ། ཨ་ནི་དེ་མཉམ་དུ་ད་ཕྱོགས་གཞན་མ་ལྟ་བ་ན་ད་ལྟའི་ཆ་ལ་ཨི་ཟི་རལ་གྱི་གང་ལྟར་གྷ་ཟ་ནང་ལ་བྱེད་སྟངས་ཅིག་དང་རྦད་དེ་འགྲིག་གི་ཡོད་པའི་བཟོ་འདྲ་དེ་འདྲ་བའི་མཚམས་མཚམས་རྣམ་འགྱུར་བསྟན་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་འདི་ག་རེ་རེད་ཟེར་ན་ད་འདི་ད་ངས་ལབ་ཡིན་པ་ད་དང་པོ་ད་བའི་ཌེན་ཕར་འགྲོ་ཡ་དུ་ཏིས་རྦད་དེ་ཁྱད་མཚར་པོ་དང་ཏིས་ཧ་མ་གོ་ར་ཆེ་རུ་བ། འདི་གང་འདྲ་ཟེར་ད་རེད་ཟེར་ན་ད་འདི་ད་དང་པོ་ད་བའི་ཌེན་ཕར་འགྲོ་ཡི་སྐབས་སུ་ཨ་ནི་བའི་ཌེན་གྱི་སྐད་ཆ་ཁ་ཤས་ནས་ག་རེ་བལྟས་རེད་ཟེར་ན་ད་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་ད་རྦད་དེ་གྷ་ཟ་དང་དེ་ཚོ་ལ་བྱེད་ཏིས་ཁ་ལོ་ད་ཚད་ལས་བརྒལ་གྱི་འདུག་ཏོ་ཡིན་ན་རེམ་ག་ད་ཏིས་དེ་ཚོ་བྱེད་སྟངས་ནོར་བ་ཡིན་ན་ཨ་ནི་དཀའ་ངལ་དེ་ད་ཨི་ཟི་རལ་ཁོ་རང་ལ་འཕྲད་ཡ་རེད། འཕྲད་ཀྱི་ཉེན་ཁ་ཡ་རེད་ལབ་མཁན་ཚོ་དེ་འདྲའི་སྐད་ཆ་ཞིག་བའི་ཌེན་གྱིས་བཤད་དེ་རེད་བ། ཡང་དེ་གི་ད་དེ་གི་མཉམ་དུ་ཡང་བའི་ཌེན་གྱིས་ནི་དེ་ད་དེ་ཨི་ཟི་རལ་གྱིས་ནི་ད་ཕར་དཀའ་ངལ་སྤྲད་དེ་མཚམས་བཞག་དགོས་རེད་ལབ་མཁན་དེ་འདྲ་ཡང་སྐད་ཆ་རྩ་བ་ཉིད་བའི་ཌེན་གྱིས་བཤད་ཡིན་པ་རེད། ད་དེ་ཡང་དཔེར་ན་ད་ངས་ད་ང་ཚོ་ལོ་རྒྱུས་རོ་ཐུང་ཐུང་བཤད་པ་ན་ད་ངས་མ་ད་ང་ཚོ་སྤྱིར་བཏང་ད་ང་ཚོ་ཨ་རི་གི་སྲིད་འཛིན་ད་སུ་ཞིག་ཡིན་པ་ན་སྤྱིར་བཏང་ད་ང་ཚོ་ཨ་རི་གི་ནས་དེ་རིང་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་བྱས་ཏེ་ག་དུས་ན་ཡ་རེད། ད་གང་ལྟར་ཨི་ཟི་རལ་གྱི་ལས་ཀ་འདུག་བ་ཡ་ག་རེ་བྱས་ན་ག་དུས་ན་གང་ལྟར་ད་དེ་ག་རེ་ཟེར་ང་ཚོ་གང་ལྟར་རྒྱབ་སྐྱོར་ད་བྱེད་དེ་རེད་བ། ཡིན་ན་རྒྱབ་སྐྱོར་བྱེད་ཀྱི་ན་གང་ལྟར་དེ་གི་ཤུགས་ལ་ད་ཨ་རིའི་སྲིད་འཛིན་དེ་ཚོ་ངོས་ནས་གང་ལྟར་ད་དེ་གི་གང་ལྟར་ཕྱོགས་གཉིས་ཆ་གི་ཏིག་ཙམ་མཚམས་བཞག་དགོས་ལབ་མཁན་དེ་འདྲའི་སྐད་ཆ་ད་ཚང་མ་འགྲོ་བཤད་དེ་གི་ད་དཔེར་ན་ད་གང་ལྟར་ད་ཨི་ཟི་རལ་ལ་གྱོང་རག་ནས་གང་ལྟར་ད་དཀའ་ངལ་དེ་ད་མཚམས་ག་ལ་ད་ང་ཚོ་ཕར་བཙན་འཛུལ་བྱེད་རོགས་ཡིན་ན་ཕར་གང་ལྟར་དཀའ་ངལ་དེ་ཏིག་ཙམ་ད་མཚམས་བཞག་དགོས་ལབ་མཁན་དེ་འདྲའི་གི་བསམ་ཚུལ་ཨ་རི་རྟག་པར་གང་ལྟར་ཅིག་ད་གང་ལྟར་ཨ་རིའི་སྲིད་འཛིན་མང་ཆེ་བ་ཞིག་བཤད་ཡོད་རེད་བ། ཡིན་ན་ད་ལྟ་མདང་དགོང་བའི་ཌེན་གྱིས་དེ་འདྲའི་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་ཕར་བའི་ཌེན་འགྲོ་ཡས་དང་ནི་བའི་ཌེན་ཕར་སླེབས་རྗེས་ཕར་སྐད་ཆ་བཤད་སྟངས་མང་པོ་ལྟ་བ་ན་ཞེ་དྲག་གང་ལྟར་ཧ་གོ་ཡ་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་གྱིས་ད་ལྟ་ངས་ལ་ལབ་པ་ནང་ལྟར་གྱི་དེ་རེད། ད་གྷ་ཟ་ཟ་ཡ་དེ་རིགས་ཀྱི་འཆར་གཞི་ཞིག་བཏིང་གི་འདུག་བ། འོ་དེ་འཆར་གཞི་དེ་གང་ལ་གང་ལ་ད་གང་ལྟར་ཨ་རི་གི་དེའི་རྒྱབ་སྐྱོར་ཡོད་བཟོ་འདྲ་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དཔེར་ན་ད་ལྟ་དེ་རིང་ཐོག་ལ་ད་ང་ཚོ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ནི་དེ་རིང་གང་ལྟར་ད་ཕར་དེ་རེད། ང་ཚོ་གཏམ་བཤད་སོགས་གང་ལྟར་གལ་ཆེ་བོ་ཞིག་གང་ལྟར་བྱེད་ཡ། ད་དེ་ཡང་ད་ང་ཚོ་ཨི་ཟི་རལ་ནས་ཚུར་ད་ལོག་ཅིག་གང་ལྟར་དེ་རེད། ད་དེ་དང་ཨི་ཟི་རལ་གྱི་དེ་རེད་འཚམས་གཟིགས་དང་འབྲེལ་ཡོད་དོན་དེ་རེད་གང་ལྟར་གཏམ་བཤད་གལ་ཆེ་བོ་བྱེད་རེད་བ། འོ་འདི་གཏམ་བཤད་ནང་ལ་ད་ད་ལྟ་རྡོག་རྡོག་གང་ལྟར་བའི་ཌེན་གྱིས་ནས་དེ་རེད་ཨ་རི་གི་གྲོས་ཚོགས་ལ་ད་རེ་བ་ཞེ་བོ་ཞིག་གང་ལྟར་གྱི་རེ་བ་ག་རེ་སྐྱེལ་ས་ཨ་ནི་ད་གྲོས་ཚོགས་ཁོ་ནས་ཡིན་གཅིག་མཁན་ཅིག་གང་ལྟར་ད་ད་ལྟ་ཨི་ཟི་རལ་ལ་ད་ང་ཚོ་ད་ཡུཀ་རེན་གཉིས་ལ་གང་ལྟར་མཚོན་ཆ་དང་ད་གང་ལྟར་དེར་གང་ལྟར་ད་དམག་གི་རོགས་སྐྱོར་བྱས་ཤིང་ཁྱེད་ཚོ་ངོས་ནས་ཡིན་གཅིག་མཁན་ཅིག་ད་གང་ལྟར་ཁྲིམས་འཆར་དང་ཚུར་ལ་གང་ལྟར་རྒྱབ་སྐྱོར་ཞེ་བོ་ཅིག་བྱེད་རོགས་ཞེས་གང་ལྟར་ཕར་ད་ཅིག་ག་རེ་ཟེར་ང་ཚོ་དེ་རེད། ད་རེ་སྐུལ་རོགས་ཅིག་བའི་ཌེན་གྱིས་ཅིག་ཞུས་ཟེར་བ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་བའི་ཌེན་གྱིས་ད་སྐད་ཆ་གལ་ཆེ་ག་རེ་ལབ་ཐུབ་སོང་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་དེ་འདྲའི་དཀའ་ངལ་དང་ཡང་མིན་ན་ཁོང་ཚོ་ལ་ཕར་ཉེན་ཁ་ཞེ་པོ་ཡོད་སྐབས་སུ་ཨ་ནི་ང་ཚོ་ཨ་རི་གི་འགན་ཚོ་ཁུར་བྱས་ཨ་ནི་ཅིག་བྱེད་དགོས་རེད་ཟེར་གང་ལྟར་ཕར་སྐད་ཆ་ཞེ་པོ་ཅིག་གང་ལྟར་ལབ་བསྡད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ང་ཚོ་ད་ལས་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་བཙན་འཛུལ་བྱས་དེ་གང་ལ་གང་ལྟར་ཨ་རི་གི་ད་དེ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་དུས་བྱུང་བ་ཡིན་ན་ཡང་གང་ལྟར་དེའི་སྐབས་སུ་གང་ལྟར་དེའི་དཀའ་ངལ་དེ་སེལ་ཐུབ་པའི་གང་ལ་གང་ལྟར་ག་ད་ངས་ཁ་སང་ངས་མ་ལབ་པ་ནང་ལྟར་གི་ཨ་རི་གི་ཏིས་ཡག་ག་བྱེད་ཐུབ་ཡོད་རེད། ད་དེ་ག་རེ་ཟེར་གང་ལྟར་ནི་ཨི་ཟི་རལ་ལ་གང་ལྟར་གནོན་ཤུགས་མང་ཤོས་ཨ་རི་སྤྲད་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ན་ད་ཏིས་ཨ་རི་བྱེད་ཐུབ་ཉེ་རོ་ཡ་དེ་ན་ད་ལྟ་ད་ལན་གྱི་དཀའ་ངལ་དེ་ལ་གང་ལྟར་ཨ་རི་གི་ཞེ་དྲག་ཞེ་དྲག་ད་ཅིག་ཤུགས་སུ་རྒྱག་གི་མེད་ཟེར་རྡོག་རྡོག་བཤད་ན་གང་ལྟར་ཨ་རི་གི་ད་དེ་རེད་ཤག་ང་ཚོ་གང་ལྟར་ད་འགན་གཙོ་བོ་དེ་གང་ལྟར་ཨི་ཟི་རལ་ད་ལྟ་གི་གཞུང་གི་ལག་པ་ཡོད་དེ་གང་ལ་ཕར་སྤྲད་རྒྱུ་རེད་ཞེས། ད་རྡོག་རྡོག་ཁྱེད་ཚོ་གི་ག་རེ་བྱེད་ན་བྱེད་ཡང་མ་ཁྱེད་ཚོ་གི་ཐག་བཅད་ད་རྡོག་རྡོག་མཐའ་མ་ཐག་བཅད་ཁྱེད་ཚོ་བྱེད་དུ་འདུག་དེ་འདྲའི་གང་ལྟར་ཕར་ད་ཅིག་ཕལ་ཆེར་ཅིག་གང་ལྟར་དེ་འདྲའི་གི་ད་རྣམ་འགྱུར་སོགས་ཅིག་གང་ལྟར་བསྟན་ནས་བཞག་ཤག་བ། ད་སྤྱིར་བཏང་ད་ལྟ་ད་ལས་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་ཅིག་གང་ལྟར་ད་ཕར་ད་གྷ་ཟ་ནང་ལ་གང་ལྟར་མི་མང་དཀྱུས་མ་ལ་ད་དཀའ་ངལ་ཞེ་པོ་འཕྲད་ད་གང་ལྟར་ཕར་རྙོག་དྲ་མང་པོ་བྱུང་རྗེས་བརྟེན་ཅིག་གང་ལྟར་ད་ཨི་ཟི་རལ་ལ་ཡིན་ན་རེམ་ད་ལྟ་ཨ་རི་ཚོ་ལ་གང་ལྟར་ད་གནོན་ཤུགས་མང་པོ་ཞིག་སླེབས་སྐབས་སུ་ད་སྤྱིར་བཏང་ཨ་རི་གི་ཏིག་སི་དེ་ག་ལ་གནོན་ཤུགས་ད་ཨི་ཟི་རལ་གནོན་ཤུགས་ར་ཅིག་བྱེད་ཀྱི་ཉེན་ཅིག་ཡ་དེ་ན་དེ་འདྲའི་གི་ད་གནོན་ཤུགས་སླེབས་པ་ནང་ལྟར་གི་ད་ཞེ་དྲག་ཐེ་ཇི་སེ་གལ་ཅིག་བྱས་མི་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཨ་རི་གི་ད་གང་ལྟར་ད་རུང་ཡིན་ན་གང་ལྟར་ཨི་ཟི་རལ་ལ་རྒྱབ་སྐྱོར་དེ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། དེ་ཅི་ཨ་ནི་ད་དེ་ཡང་ང་ཚོ་ཏིག་ཟེར་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ང་ཚོ་ད་ལྟ་ག་རེ་ཟེར་ད་དེ་ག་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་ད་ང་ཚོ་ད་ལྟ་ཨ་རི་ཙམ་མ་ཡིན་པ་ད་ལྟ་ང་ཚོ་དབྱིན་ཇི་དང་ཚོ་ངོས་ནས་ཡང་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་གང་ལྟར་བྱས་ཅིག་ཆགས་བསྡད་ཤག་ར་བ། ད་དེ་དཔེར་ན་བྱས་ད་ད་ལྟ་མདང་དགོང་དེ་བ་རང་ཡང་ད་ལྟ་ང་ཚོ་དབྱིན་ཇི་གི་སྲིད་བློན་ད་ལྟ་རི་ཤི་སུ་ནག་དེ་ཡང་ད་ལྟ་ཕེབས་ཡང་ཚོ་ཨི་ཟི་རལ་ནང་ཅིག་སླེབས། ཨ་ནི་ཕེབས་ན་ད་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་བེན་ཇི་མིན་ནེ་ཐན་ཡ་ཧུ་དང་ཐུག་བྱས་དེ་རིགས་ཀྱི་ད་གྲོས་བསྡུར་ཤུགས་ཆེ་བོ་བྱས་ར་བ། ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་ད་གང་ལྟར་ད་ལྟ་ཨི་ཟི་རལ་ལ་ཉེ་དེ་བས་དུས་ཚོད་གཉན་འཕྲང་ཅན་ལ་དེ་དུས་ཚོད་དཀའ་ངལ་ཅན་ཞེ་པོ་ཞིག་སླེབས་སོང་བ། འོ་དེའི་སྐབས་སུ་ང་ཚོ་དབྱིན་ཇི་གཞུང་དང་ཨ་ནི་དབྱིན་ཇི་མི་མང་གཉིས་ཆ་ཨ་ནི་བས་དེ་ཁྱེད་ཚོ་ཨི་ཟི་རལ་མཉམ་དུ་ཡོད་ད་ཟེར་འདི་གང་ལྟར་བས། ཁོ་རང་གིས་དེ་རེད་ད་ང་ཚོ་སེམས་གསོ་གསོ་བཏང་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པའི་གང་ལྟར་ད་ལས་དེ་ད་དེ་དཀའ་ངལ་ཡིན་ན་རེམ་ད་ལས་གང་ལྟར་དེ་གི་དམག་འཐབ་འགྲོ་དེ་ནང་ལ་གང་ལྟར་ད་རྒྱལ་ཁ་དེ་ཁྱེད་ཚོ་ཨི་ཟི་རལ་གྱི་ཐོབ་པའི་གང་ལྟར་ད་ང་ཚོ་རེ་བ་དང་གང་ལྟར་དེ་འདྲ་ཡི་ད་ང་ཚོ་བས་དེ་གང་ལྟར་ད་ཆེད་སེམས་འདྲ་བོ་བརྟན་པོ་ཞེ་པོ་ཞིག་ཡོད་ཟེར་གང་ལྟར་བས་སྐད་ཆ་ཅིག་ད་ལྟ་ད་ད་ལྟ་དེ་དབྱིན་ཇི་གི་ད་ལྟ་སྲིད་བློན་གྱིས་བཤད་འདུག་བ། ཨ་ནི་ད་ལྟ་དབྱིན་ཇི་སྲིད་བློན་གྱིས་ད་ད་ལྟ་ཨི་ཟི་རལ་ལ་དེ་འདྲའི་སྐད་ཆ་དེ་བཤད་པ་ཙམ་མ་ཟད་ཨ་ནི་ཁོ་རང་ད་ལྟ་དེ་གི་རྗེས་ནས་ད་ལྟ་ང་ཚོ་ ཁ་ཆེ་ལུང་པ་ད་སའུ་ཏི་ཨ་རེ་བྷི་ཡ་ཚོ་ནས་ཡང་ཅིག་ཁོ་རང་འགྲོ་ཡ་འདྲ་བོ་ཞིག་ཆགས་ཤག་རེད་བ། ད་དེ་ཡང་འགྲོ་གི་འདུག་ཤེ་ན་གང་ལྟར་ད་ལྟ་ཨི་ཟི་རལ་ལ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་ཡང་ཕིའི་ནང་ལ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་ཟེར་བ་ཡིན་ན་རེད། ཡང་མ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བྱས་ཡང་ད་ལྟ་ཁ་ཆེ་ནང་ལ་ཡོད་དུས་གང་ལྟར་ད་དམག་མི་ཚོགས་པ་བཙུགས་མཁན་ཡང་ཨི་ཟི་རལ་ལ་དཀའ་ངལ་སྤྲད་ཉེན་ཁ་བྱས་རེད་བ། འོ་དེ་ཚོ་མ་ཡོང་བ་ཆེད་དུ་ཨ་ནི་ཡང་ཕིའི་གང་ལྟར་ཅིག་འགྲོ་ཨ་ནི་ཁོ་ཚོ་མཉམ་དུ་གང་ལྟར་སྐད་ཆ་སོར་བཤད་ཨ་ནི་ཁོ་ཚོ་ཡང་ཕིའི་ནང་ཅིག་སྟངས་འཛིན་སོར་བྱེད་ཐུབ་པའི་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་ཕིའི་ཅིག་ཁོ་རང་གི་ད་ཅིག་ཐབས་ཤེས་སོར་བྱེད་ཤེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ཕིའི་ནང་ལ་ད། ཨ་རི་ལ་གང་ལྟར་རོགས་པ་འགྲོ་དུས་ཨ་ནི་ད་ད་ལྟ་དབྱིན་ཇི་གི་བྱེད་ཉེན་འདྲ་བོ་ཅིག་ཆགས་བསྡད་ཤེར་བ། ད་ཅིག་ད་ང་ཚོ་ཨ་རི་དང་དབྱིན་ཇི་གཉིས་དེ་ག་དུས་ན་མཉམ་དུ་ར་ཡོང་བསྡད་རེད། དཔེར་ན་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་དང་ཡང་མིན་ན་གང་ལྟར་ག་དུས་ན་མཉམ་དུ་ཡོང་བསྡད་ཉེན་འདྲ་ད་ལྟ་ཨ་རི་དང་དབྱིན་ཇི་ཆགས་བསྡད་རེད་བ། འོ་དེ་ནང་ད་གི་ད་ད་ལས་ད་ལྟ་ཨི་ཟི་རལ་ནང་ལ་ད་གང་ལྟར་ཁོ་རང་གཉིས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤེར་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ད་ང་ཚོ་གནས་ཚུལ་ཡང་ཏིག་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་འདི་རེད་ཤག་ད་ང་ཚོ་ག་རེ་ཟེར་ད་དེ་ད་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་དེ་རེད་རྙོག་དྲ་ཅིག་བྱུང་རོགས་བྱུང་རོགས། འོ་དེ་རྙོག་དྲ་དེ་རྗེས་ད་གང་ད་ད་དེ་ས་གནས་ཚུལ་རྫུན་མ་མང་པོ་ཞེ་བོ་ཞིག་དེ་གོ་ཚུལ་ཡོད། ད་ད་ཚོ་ཤེས་ན་གང་ད་གནས་ཚུལ་རྫུན་མ་ཟེར་བྱས་ནི་ཏིག་གང་ད་ད་ཕའི་ནང་དཀའ་ངལ་གནས་ཚུལ་ག་རེ་ཡོང་མི་འདུག་འཁྱོག་བཤད་བྱས་ཡིན་ན་རེད། ཡང་མ་གང་ད་ཏིག་དཀའ་ངལ་དེ་ཤུགས་ཆེ་རུ་བཏང་དེ་རེད་གང་ད་ཐབས་ཤེས་ཞེ་བོ་ཞིག་གང་ད་ད་དེ་ས་ཅིག་བྱེད་བསྡད་ཤེར་བ། ད་དེ་ཡང་དཔེར་ན་ད་ལྟ་གནས་ཚུལ་རྫུན་མ་ཅིག་ག་རེ་འཐེན་གྱི་རེད་ཟེར་ན། དེ་ད་ལྟ་མདང་དགོང་དུ་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲ་ཨ་རི་ལ་ཞེ་པོ་སྡིགས་ར་སྤྲད་ཀྱི་ཡོད། དེ་རིང་ནས་བརྙན་ཐུང་ཞིག་འཐེན་ཡོད་རེད་བ། ཨ་ནི་ད་དེ་ད་ད་པུ་ཏིན་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་གལ་སྲིད་ཨ་རི་གིས་ནས་ཨི་ཟི་རལ་ལ་རོགས་པ་ཞེ་པོ་བྱས་བྱས་པེ་ལི་སི་ཐན་མི་མང་ལ་དཀའ་ངལ་སྤྲད་ཡོད་ན། ཨ་ནི་རྦད་དེ་ར་ཤི་ཡས་པེ་ལི་སི་ཐན་ལ་རོགས་པ་བྱས་བྱས་ཨ་ནི་ཨ་རི་དང་ཨི་ཟི་རལ་ཏག་ཏག་བཟོ་ཡིན་དེ་རིགས་ཀྱི་སྡིགས་ར་སྤྲད་བརྙན་ཐུང་ཅིག་ཡར་བ། འོ་དེ་བརྙན་ཐུང་ལྟ་ཡི་རྗེས་ལ་ལྟ་སྐབས་སུ་དེ་རྫུན་མ་ཟེར་གྱི་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་ད་སྔོན་མ་ཡང་ད་པུ་ཏིན་གྱིས་ནས་དེ་རེད་ད་ར་ཤི་ཡ་ཡུཀ་རེན་གྱི་དམག་འགོ་བཙུགས་སུ་སྐབས་སུ་དེ་རེད་བཤད་རྒྱུ་ཡི་གང་ལྟར་ད་བརྙན་ཐུང་ཅིག་སུ་སྒྲིག་སྦྱོར་བྱས་ཏེ་ཟེར་རྒྱུ་ཅིག་ཡོང་དེ་རེད་བ། ཨ་ནི་ད་དེ་གི་རྗེས་ལ་ཡང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ཕི་ཡན་དེ་ད་ང་ཚོ་སྤུ་གུ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་སྤུ་གུ་ཟེར་བ་ཞིག་ཡང་དེ་རེད་ད་ང་ཚོ་ད་མི་མང་པོ་ཞེ་པོ་ཞིག་གང་ལྟར་ད་ཕི་མེ་འབར་རྒྱག་ཡོད་པའི་དེ་འདྲ་གི་བརྙན་ཐུང་རྫུན་མ་དེ་རེད་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཡང་དེ་ད་ང་ཚོ་ད་ལྟ་ང་ཚོ་རྐང་རྩེད་སྤོ་ལོ་རྩེ་མཁན་དེ་འདྲ་གི་ད་མི་སྐད་གྲགས་ཆེ་བའི་དར་ཆ་ཁུག་ཀྱོག་ཅིག་ད་དར་ཆ་ཡང་ཟས་བྱ་དེ་དར་ཆ་དེ་ཡང་ད་རྐང་རྩེད་སྤོ་ལོ་རྩེ་མཁན་དེ་ང་ཚོ་སྐད་གྲགས་སོང་ན་རོ་ནལ་ཌོ་ཡོད། ཨ་ནི་ཡང་རོ་ནལ་ཌོ་ཁུག་ཡ་དེ་འདྲ་ཅིག་ཟེར་ཞུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ད་ལྟ་དེ་ཚོ་ལ་རྦད་དེ་གནས་ཚུལ་རྫུན་མ་རྦད་དེ་ཚད་ལས་བརྒལ་བ་སྤྱི་ཚོགས་དྲ་རྒྱ་ནས་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་ཚོ་ཚང་མ་རྡོག་རྡོག་བཤད་ན་གང་ལྟར་ད་རྙོག་དྲ་དེ་ཆེ་རུ་བཏང་ཡ་དང་ཡང་མིན་ན་རྙོག་དྲ་དེ་གང་ལྟར་ཏིག་ཙམ་བཏང་ང་ཚོ་དངོས་གནས་ཚུལ་ག་རེ་ཡིན་པ་དེ་གང་ལྟར་རྫུན་མ་བཟོ་ཡ་དེ་རིགས་གང་ལྟར་ཕའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་འགྲོ་སྟངས་དེ་རྡོག་རྡོག་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ངོ་དེབ་ནང་ལ་རྦད་དེ་གནས་ཚུལ་རྫུན་མ་འདྲ་མ་འདྲ་ཞེ་པོ་ཞིག་བཀྲམ་བྱས་ནི་རྦད་དེ་ཞེ་པོ་འཁྲུག་བསྡད་རེད་བ། འོ་དེ་རང་ད་ད་དེ་ཆ་བཟོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་བཟོ་བ་བརྟེན་བྱས་ད་དེ་ཆ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཡིན་ན་རེད་པ། གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ཞིག་ད་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་རིགས་སྟངས་འཛིན་བྱེད་མཁན་དེ་རིགས་ད་ང་ཚོ་ཀམ་པ་ནི་ལ་ཡང་མིན་ན་ཚོང་གཉེར་ཁང་ཚོ་ལ་ད་ཁོང་ཚོ་གི་གནོན་ཤུགས་ཞེ་པོ་ཞིག་སྤྲད་དེ། ད་གནོན་ཤུགས་ག་རེ་སྤྲད་ལ་ད་གང་ལྟར་ད་ལྟའི་ཆ་ལ་ད་སྤྱི་ཚོགས་དྲ་རྒྱ་དེ་རིགས་སྟངས་འཛིན་བྱེད་མཁན་གྱི་ད་ཀམ་པ་ནི་དེ་ཚོ་བརྒྱ་ཆ་100འགན་འཁུར་གི་མི་འདུག་ཟེར། ཚོགས་ཆེན་རྦད་དེ་གནས་ཚུལ་ག་རེ་ན་བཀྲམ་བཞག་ཤག་གནས་ཚུལ་ག་རེ་ན་བཏང་བཞག་ཤག་མ་གཏོགས་ད་དེའི་ནང་ལ་གནས་ཚུལ་ག་རེ་མིན་ལྟ་གི་མི་འདུག་ཟེར་བ། འོ་དེ་ཚོ་ཚང་མ་གང་ལྟར་འགྲིག་གི་མི་འདུག་ལ་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་གནོན་ཤུགས་ཞེ་པོ་ཞིག་གང་ལྟར་སྤྲད་འདྲ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་ཕའི་ད་གནས་ཚུལ་གང་ལྟར་ད་རྙོག་དྲ་ཅན་འདྲ་ཡོང་བའི་འདྲ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་ཐ་མ་དེ་ལ་ཕར་ཅིག་ད་ལྟ་འདི་རེད་བྱས་ད་གནས་ཚུལ་གཅིག་ག་རེ་ལྷག་འདུག་ལ་ད་འདི་ད་འདི་རེད་བྱས་ཡང་དེ་ད་མདང་དགོང་ཐོ་ར་ཙང་ང་ཚོ་ད་ལྟ་ཕར་ཅིག་འདི་བཤད་མ་ཟེར་བ། ད་ལྟ་ངེད་ལ་ཕར་ཅིག་བཤད་མ་ཟེར་བ། ད་འདི་ག་རེ་ཟེར་ན་ད་ང་ཚོ་ད་མདང་དགོང་ད་ཕི་ཡ་ད་ང་ཚོ་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཁའ་དམག་གི་ད་ང་ཚོ་ད་ཨལ་ཨག་སад ཨེར་བེ་སི་ད་དེ་རེད་མཁའ་དམག་ད་ང་ཚོ་ཨ་རི་གི་དེ་རེད་མཁའ་དམག་ཞིག་འདུག་བ། འོ་དེ་ལ་ཡང་དེ་རེད་ད་མདང་དགོང་ད་ཕི་ཡ་ང་ཚོ་ད་ང་ཚོ་མེ་ཤུགས་མི་མེད་གནམ་གྲུ་རེད་གང་ལྟར་བེད་སྤྱོད་བཏང་བྱས་ཕི་ཡ་ན་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་འདྲ་ཅིག་བཏང་ཕྱིར་བ། འདི་གཏོར་སྐྱོན་བཏང་མཁན་ད་ལྟ་ང་ཚོ་ཕལ་ཆེར་ཟེར་ཏེ་ཨི་རག་ནང་ལ་ཡོད་དུས་རེད་གང་ལྟར་ད་འཇིགས་སྐུལ་རུ་ནུ་བ། འདི་འཇིགས་སྐུལ་རུ་ནུ་ད་གང་ལྟར་ད་ཨི་རན་གྱི་སྲས་ཤ་ཁྱ་རོ་ཅིག་གང་ལྟར་ཅིག་ཡིན་ས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་དཔེ་ཡང་ད་ང་ཚོ་ཁ་ཆེ་གི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་འཇིགས་སྐུལ་རུ་ནུ་བ་ལ་རེམ་དེ་དམག་མི་ཚོགས་པ་ཚང་མ་གང་ལྟར་ད་དེ་ལག་པ་ལ་གཟབ་རོགས་རྒྱག་གི་ཡོད་ཟེར་བ་ཡིན་ན་རེམ་གང་ལྟར་དེ་ཚང་མ་ད་ཁ་ལོ་ད་དཔེ་དེ་ལངས་ཡ་རོ་ཅིག་གང་ལྟར་ཅིག་འགོ་བཙུགས་ཟེར་བ། ད་དེ་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ནས་གང་ལྟར་ཨི་ཟི་རལ་ལ་གང་ལྟར་སེམས་རྒྱུད་སྲིད་ཇུས་དེ་དེ་ད། ཁྱད་མཚར་བོ་ལའོ་རེམ་ཏིས་གང་ལྟར་ཏག་ཏག་མ་དེ་ཉར་ཆེད་དུ་གང་ལྟར་ད་ཨི་ཟི་རལ་གྱི་དུ་བ་ག་རེ་བྱས་ན་གང་ལྟར་ད་ག་དུས་ན་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ཅིག་བྱེད་དེར་བ། འོ་དེ་འདྲའི་སྐབས་སུ་ནི་ཁོང་ཚོ་ཡང་ཏིས་གང་ལྟར་ད་མ་བདེ་བ་དང་ཡང་མིན་ཁོང་ཚོ་དེ་ལ་ད་གང་ལྟར་སྣང་བ་མ་འགྲོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཕེ་ད་དཀའ་ངལ་ཞིག་སྤྲད་མེད་རེད་བསམ་ད་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཕྱིར་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ད་ལྟ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གཉིས་ཀྱི་ད་རྙོག་དྲ་དང་འབྲེལ་ཐོག་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ལེ། འོ་ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།